ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་བསམ་པའི་ཐོག་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། མ་ཎི་ཕྲེང་སྐོར་ཅིག་བགྲངས་པའི་དགེ་བ་དེ་གི་དམིགས་ཡག་དེ་ཕྱི་མ་མི་ལུས་ཅིག་ཐོབ་ན་བསམ་ནས། མ་ཎི་བགྲངས་པ་རེད། དམིགས་ས་དེ་མི་ལུས་ཅིག་ཐོབ་ཡག་གི་ཆེད་དུ་དམིགས་ནས་མ་ཎི་བགྲངས་པ་ཡིན་དུས། སྐྱེ་བ་རྗེས་མ་མི་ལུས་ཅིག་ཐོབ་སོང་ན་མ་ཎི་ཕྲེང་སྐོར་ཅིག་བགྲངས་པའི་དགེ་བ་དེ་འབྲས་བུ་དེ་གྲུབ་ཚར་རེད། ད་མ་ཎི་ཕྲེང་སྐོར་ཅིག་བགྲངས་བྱས་པའི་དགེ་བ་དེ་གི་ནུས་པ་རུ་ཁོ་རྫོགས་ཚར་རེད། ཤེས་སོང་ང་། ཁོའི་འབྲས་བུ་ཡོངས་སུ་སྨིན་པ་རེད་པ། ད་མ་ཎི་ཕྲེང་སྐོར་ཅིག་བགྲངས་ནས་ད་འདི་ཐར་པ་ཐོབ་པའི་རྒྱུ་ལ་ཐར་པ་ཐོབ་པ་ཞིག་ཡོང་བར་ཤོག་ངས་མ་ཎི་བགྲངས་པའི་དགེ་བ་དགེ་རྩ་འདིས་ཐར་པ་ཐོབ་པའི་རྒྱུར་ཡོང་བར་ཤོག་བསམ་པའི་ག་ཚོད་རེད། བསྔོ་བ་དང་སྨོན་ལམ་ཟིན་པ་བྱས་བྱས་དེ་འདྲ་ཞིག་གི་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། སྐྱེ་བ་རྗེས་མ་མི་ལུས་ཐོབ་ཡག་བྱུང་ནས་ད་ཐར་པ་ཐོབ་རྒྱུ་རེད་པ། ཁོ་མ་ཎི་ཕྲེང་སྐོར་ཐར་པ་ཐོབ་ཡག་གི་དོན་དག་ལ་དམིགས་ནས་མ་ཎི་བགྲངས་བཞག་པ་འདི་གི་ནུས་པ་ད་ལྟ་རྫོགས་ཡོད་མ་རེད། ཁོའི་དགོས་དོན་འགྲུབ་ཡོད་མ་རེད་པ། བྱས་ཙང་ཀ་ད་དུང་བསྡད་ཀྱི་ཡོད་རེད། སྐྱེ་བ་100་ཐམ་པ་ཕྱིན་པ་ཡིན་ནའི་བསྡད་བསྡད་ཀྱི་ཡོད་རེད། ད་སྐྱེ་བ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཕྱིན་པ་ཡིན་ནའི་ད་ལྟ་ཐར་པ་ཐོབ་ཡག་གི་དོན་དག་ལ་དམིགས་ནས་བསམ་པ་ཐག་པ་ནས་ཐར་པ་ཐོབ་ཡག་གི་དོན་དག་ལ་དམིགས་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་བཞག་པའི་དགེ་བ་དེ་གི་ནུས་པ་ལྷག་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཁོ་ཐར་པ་ཆ་མཐུན་གྱི་དགེ་བ། ནམ་ཞིག་ཐར་པ་ཐོབ་སོང་ན། ད་མ་ཎི་ཕྲེང་སྐོར་ཅིག་བགྲངས་བཞག་པའི་དམིགས་ཡུལ་ཁོ་རང་ཐར་པ་ཐོབ་ཡག་དོན་དག་ལ་དམིགས་པ་ཡིན་དུས་ཙང་ནས་ཐར་པ་ཐོབ་པའི་ཉིན་མོ་དེ་མ་ཎི་ཕྲེང་སྐོར་ཅིག་བགྲངས་བཞག་པའི་ཨ་ནི་ཁོའི་ནུས་པ་དེ་རྫོགས་པ་ཡིན་པ་རེད། ཤེས་སོང་ང་། ད་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་བསམ་པས་རྣམ་མཁྱེན་དོན་དུ་གཉེར་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། ནམ་མཁའ་མ་ཟད་བར་དུ་སེམས་ཅན་མ་ཟད་བར་དུ་མ་ཎི་ཕྲེང་སྐོར་གཅིག་དེ་གི་ནུས་པ་བསྡད་བསྡད་ཀྱི་འདུག་བ། ཁྱད་མཚར་ཞིག་མི་འདུག་གས། བྱས་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱིས་ཟིན་པ་སེམས་ཅན་མཐའ་དག་ལ་གི་དོན་དག་པའི་སྒྲུབ་འདོད་ཀྱི་བསམ་པས་ཨ་ནི་དགེ་བ་སྒྲུབ་བྱས་པ་གཅིག་ཡིན་ན། དེ་དགེ་བ་དེ་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་སྒྲུབ་བྱས་པའི་དགེ་བ་ཡིན་དུས་ནམ་མཁའ་མ་ཟད་བར་དུ་དགེ་བ་དེ་གི་ནུས་པ་རྫོགས་ཡ་མེད་པ་རེད།